ཨོ་ད་ཁ་ཆུ། མོག་མོག་ཟ་དེ། མོག་མོག་ཟ་དེ། ཨོ་ཡ་ཀྱི་བཏང་ཟ་དེ། འདི་ཞུ་ཟེར་ཀུ་ཆུ་ཟ། ཟླ་བ་ཁྱོད་ལ་པ་པ་100000་སྤྲད་འོ། ཁ་ལག་མ་ཟ་གེ་ལབ་ན་ག་འདི་གདམ་ཟེར། ཁ་ལག་ཟ་ཡ། ཁ་ལག་ཟ་ཡ་ད་མེད་ར། འོ་འདི་ར། 100000་མོ་ཁ་ལག་ཟ་ཡ་ཡིན་ལབ་ར་ད། ཁ་ལག་མེད་ཚར་ར་ད། ཅན་སི་སྐོར་མེད་ར། ཁ་ལག་འདི་མེད་རེད་ད་ཟླ་བ་ག་ཅིག 100000་ད་མེད་ནི་མེད། ཁ་ལག་འདི་དགོས་རེད་ལབ་ར་ད། ཨ་འདི་ར། ཞིམ་པོ་དེ་ཞིམ་པོ་ཆགས་དེ། ཞིམ་པོ། འོ་འདི་ཞིམ་ཉོ་བའི་ས་ཆ་རེད་ད་འདི། བཀྲ་ཤིས་བདེ་ལེགས་མི་མང་ཚོ། ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་ངས་ད་རིང་བརྙན་ཐུང་འདི་འདི་ག་ཅིག་བཟོས་ཤོག་བསམ་སོང་ད་ལྟ། ཨ་ནི་ཟླ་བ་ལས་སོང་སྟེ་ད་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས་མི་མང་ཚོ། བཀྲ་ཤིས་བདེ་ལེགས་མི་མང་ཚོ་ལ་སྟེ་ཁོ་ད་ལྟ་ཁ་ལག་ཟ་ཚར་ས་རེད། ཨ་ནི་འོན་ཏེ་ད། ད་ཁོ་ཁ་ལག་ཟ་ཏིས་ཅེ་ལ་ཉལ་ར་ད། འོན་ཏེ། ཨ་ནི་འདི་སྔོན་མ་བརྙན་ཐུང་འདི་ལ་ཨ་ནི་ཟླ་བ་གིས་ཨ་ནི་ད་ང་གཞས་བཏང་རྒྱུ་འགྲོ་ད། ཨ་ནི་ཁོ་རང་ཨ་མ་གཞས་འཁྲབ་རྒྱུ་འགྲོ་འདི་བླུགས་ཡོད་རེད། འོན་ཏེ་སབ་སི་ཀ་རའི་བར་མང་པོས་ཀོ་མེན་ཊི་བྱས་ཤག་དཔེ་ཡག་པོ་བཟོས་ཤག་དགའ་བོ་བྱུང་སོང་ལབ་ནས་ནི་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་སབ་སི་ཀ་རའི་བར་ཁ་ཤས་ལབ་ཤག་ཨ་ནི་གཞས་དཔེ་ཡག་པོ་བཏང་གི་འདུག་གཞས་བཏང་རོགས་གྱིས། སྔོན་མ་དེ་ལ་ནི་གཞས་ཡག་པོ་བཏང་ཡ་བྱུང་མ་ཤག་གཞས་ཡག་པོ་བཏང་ཐུབ་མི་འདུག་ཁོང་ཚོ་རྒྱུ་མི་ཤོད་ནས་ནི་གཞས་བཏང་རོགས་གྱིས་འགྲོ་ལབ་ཤག་འོན་ཏེ་གི་ད་ཅི་ད་ནི་འདི་སྐད་ཡག་པོ་ད་མེད། ང་ར་ད་དེ་ག་ས་ད་ཤག་ད་ཤོག་ལ་བཏང་ཞིག་ཡེ་ཤེས་རེད་འགྲོ་ཞུ་མ་ཤེས། ཡུ་ཊུབ་འདི་ཡིན་ད་ད། ཟླ་བ་ཁོ་ར་གི་སྙིང་རྗེ་བཟོས་གི་བཟོས་གི་ལབ་ནས་བཟོས་རྒྱུ་རེད། ར་ད། ད་ཁོ་སྙིང་རྗེ་ད་གཞུག་མ་ཡུ་ཊུབ་པར་ཞུ་ཆགས་ཀྱི་ལབ་བར་ད་ཁོ་སྒེར་མར་ད་འདྲ་ཆགས་ཀྱི་ལབ་ནས་གང་ཡིན་རེད་ཡ། འོ་འདི། ཨ་ནི་ཁོ་ཡུ་ཊུབ་གཟིགས་གི་གཟིགས་གི་ལ་རྙོག་དྲ་ཡེ་ཤེས་ནས་བཟོས་རྒྱུ་རེད་ད་ད། ད་ཡིན་ན་ཁོ་རང་རྗེས་སློབ་གྲྭ་འགྲོ་ཕྱི་བར་སློབ་གྲྭ་འགྲོ་གུང་སེང་དེ་ལ་ནི་ཨ་ནི་ཁོ་ཨོན་ལན་ཀི་ལཱས་ཚོགས་འགྲོ་ཕྱིན་ནས་ནི། ཁོ་འདི་བྱས་ར་ཡི་མི་འདུག་ཡུ་ཊུབ་ཤི་ར་ཤི་ར་བཟོས་ར་ཡི་མི་འདུག་འོ་འདི་གི་ཨ་ནི་མཚམས་མཚམས་ང་རང་དཀྱིལ་མ་ལ་ཡོང་གི་ཐུག་འདུག་འོ་འདྲ་འགྲོ་བཞིན་རེད། ཨ་ནི་གཞན་པ་ད་ང་དེ་འདྲའི་འདི་ཡུ་ཊུབ་ལ་ཁ་ལོ་དེ་འདི་གང་ནོ་ལེཇ་སྐོར་མེད་ཅིག་ད་ནི་ཡུ་ཊུབ་ལ་འདྲ་ག་འདྲ་ག་འདྲ་བཟོས་དགོས་དེ་དབྱིངས་འགྲོ་སྐོར་མེད་ཡ། དེ་ད་ནི་འོ་འདི་གི་མགོ་ཡི་ཚུད་མི་འདུག་ག་འདྲ་མེད། ད་འོ་འདི་ད་ཁ་སང་སབ་སི་ཀ་རའི་བར་མང་པོ་ཅིག་ཀོ་མེན་ཊི་བཞག་ཤག་ཁ་སང་བརྙན་ཐུང་འདི་ལ་ནི་གཞས་བཏང་རོགས་གྱིས་རུ་ལ་ནི། གཞས་ཡང་འདྲ་མ་འདྲ་བཏང་ཡ་ཅང་མི་འདུག་ཡང་ཅིག་ཨེ་འདྲ་གོ་གི་འདུག་གང་ཞིག་ཀོ་པི་རའིཊ་ད་ཅིག་མང་པོ་ལ་ཨེ་འདྲ་རྙོག་དྲ་འགྲོ་ཅི་ཡོད་ས་རེད། ད་ཨེ་འདྲ་ད་ཧ་གོ་གི་མེད་ཅིག་ད་ནི་ང་ཚོས་ད་འོ་འདི་ད་བོད་གཞས་རྫུན་མ་འགྲོ་ཞིག་བཏང་བཞག་གོ་བསམ་ས། ཡང་སབ་སི་ཀ་རའི་བར་མང་པོས་རི་ཀུ་ཨེ་སི་ཊི་བྱས་ཏེ་ཡག་པོ་མི་འདུག་མ་བཏང་ན། འོ་འདི་ནི་བོད་གཞས་ཅིག་ཆུང་ཆུང་ཞིག་ཐུང་ཐུང་ཞིག་བཏང་དགོས་བསམ་སོང་། བོད་གཞས་འདི་ཡིན་ད་མི་མང་ཚོ་སྔོན་ནས་གོ་ཚར་རྒྱུ་རེད། གཞས་རྙིང་པ་རེད། ཡིན་ནའི་ངས་ལི་རིག་སི་དེ་ང་རང་བཅུག་ནས་བཏང་དགོས་བསམ་སོང་། དེ་གཞས་དེ་ཀོམ་པོ་སི་སྔོན་མ་རྙིང་པ་རང་ཆ་ཆེ། ཨ་ནི་ལི་རིག་སི་དེ་ང་རང་གིས་བཅུག་ནས་བཏང་དགོས་བསམ་སོང་། ཨ་ནི་མི་མང་ཚོ་ཐུགས་མཉེས་པོ་ཡོང་རེ་བ་ཡོད་ར་ད། ད་ཅིག་བཏང་གི་རེད་ད་པ་ལ་ཡོད་ར། ཨོ་ཁེ། ཨ་ནི་མི་མང་ཚོ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་ངའི་ཆེ་ནལ་ནང་གསར་པ་ཡིན་ན་ལའིཀ་སབ་སི་ཀ་རའིབ་ཤེར་གང་མང་མང་བྱེད་རོགས་གནང་། ཨ་ནི་ཁྱེད་རང་ཚོ་ལ་ཐུགས་བདེ་པོ་ཡོང་བའི་གཞས་ཆུང་ཆུང་ཞིག་བཏང་དགོས། ང་ལ་ནི་རྨི་ལམ་ཡག་པོ་མི་བྱུང་། ང་ཚོ་ཟླ་བ་ང་རང་གཉིས་ཀྱི་སབ་སི་ཀ་རའིབ་མི་ལི་ཡོན་ཟིན་པའི་གཉིད་ལམ་བཏང་བྱུང་། ཐེ་བོ་འདི་གི་དགའ་རྟགས་སྤྲད་རོགས་གནང་ད། མཛུབ་གུ་འདི་གི་དྲིལ་བུ་རྡུང་རོགས། ཝ་ལ་ཡི་གི་མ་བུ་འདི་སབ་སི་ཀ་རའིབ་བྱེད་རོགས་གནང་ད། ཨོ་ང་ལ་ནི་རྨི་ལམ་བཟང་པོ་མི་བྱུང་། ང་ཚོ་སབ་སི་ཀ་རའིབ་མི་ལི་ཡོན་བརྒལ་བའི་རྨི་ལམ་བཟང་པོ་ཏན་ཏན་མི་བྱུང་། ད་ག་འདྲ་བྱུང་ཟེར་ཡག་པོ་བྱུང་ཟེར། གཞས་ཡག་པོ་བྱུང་། ཡག་པོ་བཏང་ཟེར་བ། ཨ་ནི་རང་མི་མང་ཚོ་གལ་སྲིད་གཞས་འདི་གནང་འགྲོ་ན་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་གྱིས། ཨ་ནི་འགྲོ་གཞས་དགོས་དགོས་ན་ང་ཚོས་བཟོ་དགོས། ཨ་ནི་བཱའི་བཱའི་ཐུགས་རྗེ་གནང་། ཝ། ཟླ་བ་ཁོ་རང་གི་དགའ་བོ་ཞེ་པོ་བྱུང་ཤག་ཨ་ནི་མི་མང་ཚོ་གིས་ནི་དགའ་བོ་བྱུང་ཡོད་ཀྱི་རེ་བ་སྨོན་ལམ་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་གཞས་འདི་སྙན་པོ་བྱུང་ཡོད་ན་ཨ་ནི་ཁུ་ཆེ་ལའིཀ་ཨ་ནི་སབ་སི་ཀ་རའིབ་ཤེར་གང་མང་མང་བྱེད་རོགས་གནང་དང་། ཨ་ནི་ཨེ་འདྲས་འགྲོ་ད་ཨ་ནི། བརྙན་ཐུང་ཐུང་ཐུང་དུ་ནས་ནི་མི་མང་དགའ་བོ་བྱུང་ཡས་ཀྱི་གང་མང་མང་བཟོ་ཡས་ཀྱི་ཊ་རའི་བྱས་ཡིན། ད་ལྟ་ང་ཚོ་འདི་ག་ལ་གསར་པ་ཡིན་ཙང་ཨའི་ཌི་ཡ་ཞེ་དྲག་ཡོང་མི་འདུག་ནི། ག་འདྲས་བཟོ་དགོས་ཡོད་ག་འདྲས་བྱེད་དགོས་ཡོད་འདྲས་ཡག་པོ་ཞེ་དྲག་ཧ་གོ་མི་འདུག་ར། འོ་འདི་གི་ནི་རྗེས་མ་ལ་ཡང་གང་ཡག་ཡག་བཟོ་ཡས་ཀྱི་ནི་ད་ ཉི་མ་ཉི་མ་ལ་ཁག་ཁག་བཟོ་ཡས་ཀྱི་ཐབས་ཤེས་ཤིག་བྱེད་ཀྱི་ཡིན། ཟླ་བ་འོ་རང་ངེད་ཀྱིས། ཟླ་བ་ཁོ་རང་དུས་ཚོད་འདུག་ཟླ་བ་བཟོ་གི་ར། ཟླ་བ་ཁོ་རང་སློབ་གྲྭ་འགྲོ་དུས་ཚོད་མི་འདུག་མཚམས་མཚམས་ངེད་ཀྱིས་བཟོ་གི་བཟོ་གི་བྱེད་གོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོང་ཡས་དང་ཨ་ནི་སྐུ་གཟུགས་བདེ་ཐང་ཡོང་སྨོན་ལམ་ཡོད། ཨ་ནི་མཇུག་མ་མཇལ་གོ། བོད་རྒྱལ་ལོ།